རྒྱས་སྐུ་ཁམས་བཟང་། ང་ཞང་ཞུང་སྒྲོལ་མ་ཡིན། དེ་རིང་གི་བརྙན་ཐུང་འདིའི་ནང་དུ་ག་རེ་སྐོར་ལ་ཞུ་གི་ཡིན་ལབ་པ་ཡིན་ན། ང་ཚོ་ཚེག་ཁྱིམ་ག་འདྲས་སེ་གྲུབ་ཀྱི་ཡོད་མེད། མིང་མཐའ་ག་འདྲས་སེ་གྲུབ་ཀྱི་ཡོད་མེད། མིང་མཐའི་གི་རྣམ་དབྱེ་ག་འདྲས་སེ་འདྲེན་གྱི་ཡོད་མེད། མིང་མཐའི་གི་རྣམ་དབྱེ་ག་འདྲས་སེ་འདྲེན་གྱི་ཡོད་མེད་དེའི་ནང་དུ་རྗེས་འཇུག་མེད་པའི་གི་རྗེས་འཇུག་དངོས་སུ་མ་མཐོང་བའི་གི་རིགས་དེ་དག་གི་རྣམ་དབྱེ་གསུམ་པ་དང་དྲུག་པའི་ཕྲད་ག་འདྲས་སེ་འདྲེན་གྱི་ཡོད་མེད་ཀྱི་སྐོར་ལ་ཞུ་གི་ཡིན། སྤྱིར་བཏང་རྣམ་དབྱེ་གསུམ་པ་དང་དྲུག་པའི་གི་ཕྲད་རྗེས་འཇུག་མེད་པའི་གི་རིགས་དེ་ལ་ག་འདྲས་སེ་ཐོབ་ཀྱི་ཡོད་མེད་དེ་དེ་སྔོན་ལ་ངས་གི་ཅིག་ཞུས་ཟིན་པ་ཡིན། ཡིན་ན་ད་ལྟ་བསྐྱར་དུ་སྡེ་ཚན་གཞན་ཅིག་ངོ་སྤྲོད་བྱས་ཡིན། རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་རྗེས་འཇུག་མེད་པའི་གི་རིགས་དེ་ལ་རྣམ་དབྱེ་གསུམ་དྲུག་གཉིས་བྲིས་པའི་གི་རིགས་དེ་ང་རང་ཚོ་གི་གཞུང་ལུགས་ཀྱི་ཁྱབ་ཁོངས་དབང་དུ་བྱས་ན་རྒྱ་ཆེན་པོ་ཞེ་དྲག་རེད། ཡིན་ན་ང་རང་ཚོ་ད་ལྟ་ལག་ལེན་གྱི་ཡི་གེ་གསར་དུ་སྦྱང་མཁན་འམ་ཡང་ན་ཡི་གེ་འབྲི་སྦྱོང་མེད་པའི་གང་ཟག་ཅིག་གི་ངོས་ནས་བཤད་ན་དེ་དཀའ་ཁག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་དཀའ་ཁག་དེ་མ་ཡོང་བའི་སླད་དུ། མདོར་བསྡུས་ཤོས་དང་ལས་སླ་ཤོས་ག་འདྲ་སེ་འབྲི་དགོས་མིན་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཕན་པའི་གི་རེ་བ་ཆེན་པོ་ཡོད། མུ་མཐུད་ནས་གཟིགས་རོགས་གནང་། ད་དང་པོ་དེ་ལ་མིང་དང་ཚིག་མིང་མཐའ་དང་ཚེག་ཁྱིམ་ཤད་བཅས་ཀྱི་འགྲོ་སྟངས་ངོ་སྤྲོད་བྱེད་ཀྱི་ཡིན། ད་སྤྲིན་པ་ལྟ་བུ་གི་མིང་ཚིག་དེ་ལ་ཆ་མཚོན་པ་ན། སྤྲིན་ཞེས་བཏགས་པ་དང་སྤྲིན་པ་ཞེས་བཏགས་པ་ནི། དོན་གྱི་མིང་དེ་གི་འཇུག་ཡུལ་གྱི་མིང་ཅན་ལ་ཁྱད་པར་འགྲོ་གི་མ་རེད། ཡིན་ན་ཡང་ཁྱད་པར་དེ་ག་བ་ལ་འགྲོ་གི་རེད་ལབ་ཡིན་ན། མིང་དེ་གི་ཚེག་ཁྱིམ་གྲུབ་སྟངས་དང་མིང་མཐའ་ཡོད་མེད། ད་ག་ནང་བཞིན། མིང་མཐའ་དེ་ལ་ལྟོས་ནས་ཕྲད་རྣམ་དབྱེ་འདྲེན་སྟངས་ལ་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་སྒྲ་ཡི་གི་ཚན་པ་སྤྲིན་དང་པ་གཉིས་སྒྲ་ཡི་ཚན་པ་གཉིས་ཆགས་ཀྱི་ཡོད་རེད། སྒྲ་ཡི་ཚན་པ་གཉིས་ཀྱི་བར་སྒྲ་མཚམས་གཅོད་བྱེད་དེ་གི་མིང་ལ་ང་ཚོ་ཚེག་ལབ་ཀྱི་ཡོད་རེད། དེ་ནས་མིང་ཡིན་ན་རེད། བརྗོད་པ་ཡིན་ན་རེད། ཚིག་གྲུབ་རིང་པོ་ཞིག་ཡིན་ན་རེད། དོན་གྱི་རྫོགས་མཚམས་གཅོད་བྱེད་དེ་གི་མིང་ལ་ཤད་ཟེར་བྲིས་ཡོད། ད་གཉིས་པ་དེ་ག་རེ་ཡིན་ལབ་པ་ཡིན་ན། ཚེག་ཁྱིམ་གཅིག་གི་ནང་དུ་ཡིག་འབྲུ་ཉུང་ཤོས་དེ་ག་ཚོད་ཡོད་རེད་ལབ་ན། ཡིག་འབྲུ་གཉིས། ཉུང་ཤོས་ཡིན་གཅིག་མིན་གཅིག་ཡིག་འབྲུ་གཉིས། ཡིག་འབྲུ་གཉིས་ལ་ངེས་པ་རེད། རེད་བ། ཡིག་འབྲུ་གཉིས་དེ་ག་རེ་དང་ག་རེ་གིས་གྲུབ་ཀྱི་ཡོད་རེད་ལབ་ན། མིང་གཞི་ཡི་གེ་ཀ་ནས་ཨ་བར་ཡི་གེ་གང་རུང་ཞིག་ལ། རྗེས་འཇུག་བཅུ་པོ་གང་རུང་ཞུགས་པའི་གི་ཡི་གེ་ཅིག་ཡིན་དགོས་ཀྱི་ཡོད་རེད། དེ་ཚེག་ཁྱིམ་གཅིག་གི་ནང་གི་ཡི་གེ་ཉུང་ཤོས་དེ་རེད། དཔེར་ན། ཁ་དེ་མིང་གཞི་རེད། འ་དེ་རྗེས་འཇུག་ད་རྗེས་འཇུག་བཅུ་པོ་གང་རུང་ཞུགས་པའི་གི་ཡི་གེ་དེ་ཡིག་འབྲུ་གི་ངོ་བོ་རེད་པས་མིང་གི་ངོ་བོ་རེད་ཟེར་ཞུས་པ་ཡིན་ན། མིང་གི་ངོ་བོ་འཕོས་ཚར་རེད། ད་གསུམ་པ་དེ། ཚེག་ཁྱིམ་གཅིག་གི་ནང་དུ་ཡིག་འབྲུ་མང་ཤོས་དེ་ཡིག་འབྲུ་བདུན། ཡིག་འབྲུ་བདུན་དེ་ག་འདྲས་སེ་གྲུབ་ཀྱི་ཡོད་རེད་ལབ་པ་ཡིན་ན། མིང་གཞི་ཡི་གེ་གཅིག་ལ། མགོ་འདོགས་དང་སྔོན་རྗེས་དབྱངས་དང་ཡང་འཇུག་བཅས་པ་འདུས་པ་ལས་གྲུབ་ཀྱི་ཡོད་རེད། ད་བོད་པའི་ཡི་གེ་གི་དབང་དུ་བྱས་པ་ཡིན་ན། ཚེག་ཁྱིམ་གཅིག་གི་ནང་གི་ཡི་གེ་ཉུང་མཐའ་གཉིས་དང་མང་མཐའ་བདུན་ལ་ངེས་པ་རེད། ད་ཡི་གེ་བདུན་གྲས་ཀ་དེ་ཕལ་ཆེ་བ་དེ་བྱ་ཚིག་ལས་ཚིག་དུས་འདས་པ་ལས་གྲུབ་ཀྱི་ཡོད་པ་རེད། ད་ཚེག་ཁྱིམ་གཅིག་གི་ནང་གི་ཡི་གེ་མང་ཉུང་གི་འགྲོ་སྟངས་དེ། ཡིག་འབྲུ་མང་ཉུང་གི་འགྲོ་སྟངས་དེ་འོ་དེ་འདྲས་སེ་ངེས་པ་རེད། ཨ་ནི་བཞི་བ་དེ། ཚེག་ཁྱིམ་གཅིག་ནང་གི་ཡི་གེ་གི་དཔེ་མཚོན། ཡིག་འབྲུ་ཉུང་ཤོས་གཉིས་དང་མང་ཤོས་བདུན་བར་གྱི་ཨ་ནི་ཡིག་འབྲུ་གི་དཔེ་མཚོན་རེད། ད་ཡིག་འབྲུ་གཉིས། ས་ལྟ་བུར་མཚོན་ན་ཡིག་འབྲུ་གཉིས་རེད། རྗེས་འཇུག་འ་ཡོད་ཤག་རེད། ཆུ་ལ་མཚོན་ན་ཡིག་འབྲུ་གསུམ། རྗེས་འཇུག་འ་ཡོད་ཤག་རེད། ད་རྗེས་འཇུག་དངོས་སུ་མིག་གིས་མཐོང་བ་དེ་དག་མཐོང་རེད། མ་མཐོང་བ་དེ་དག་ལ་དབྱངས་ཡོད་ན་འདྲ་མེད་ན་འདྲ། རྗེས་འཇུག་འ་ཡོད་ཤག་དགོངས་པ་བཞེས་དགོས་ཀྱི་རེད། ད་ལྔ་པ་དེ། ཚེག་ཁྱིམ་གཅིག་ལས་ཚེག་ཁྱིམ་གཉིས་དུ་ག་འདྲས་སེ་གྲུབ་ཀྱི་ཡོད་མེད་དེ་རེད། ཚེག་ཁྱིམ་གཅིག་ལབ་དུས་སྒྲ་ཡི་ཚན་པ་གཅིག་རེད། དཔེར་ན་ཉ་གི་གུ་ཉི། ཚེག་ཁྱིམ་གཅིག་མ། ཚེག་ཁྱིམ་གཅིག་ཆགས་ཀྱི་ཡོད་རེད། ཚེག་ཁྱིམ་གཉིས་ལ་ག་འདྲས་སེ་ནས་གྲུབ་ཀྱི་ཡོད་རེད་ལབ་ན། ཚེག་ཁྱིམ་དང་པོ་དེ་གི་མིང་མཐའམ་ཡང་ན་མིང་གི་ཆ་ཤས་ཡར་ལ་བསྡོམས་ནས་སྒྲ་ཚན་གཉིས་བསྡོམས་ནས་ཚེག་ཁྱིམ་གཉིས་ཆགས་ཀྱི་ཡོད་རེད། དཔེར་ན་ཉ་གི་གུ་ཉི། ཨ་ནི་ཡི་གེ་དཀར་པོ་མ་རེད་འདུག་ཨ། མིང་མཐའ་དེ་གཉིས་བསྡོམས་ནས་ཉི་མ་ཟེར་ནས་གྲུབ་ཀྱི་ཡོད་རེད། ཉི་མ་ཞེས་གྲུབ་ཡོང་དུས་མིང་ཚིག་གི་དབང་དུ་བྱས་ན་གཅིག་རེད། ཚེག་ཁྱིམ་གྱི་དབང་དུ་བྱས་ན་གཉིས་རེད། དེ་ག་ནང་བཞིན་མ་དང་བ་དང་དེ་དག་ཆ་ཚང་མིང་མཐའམ་ཡང་ན་མིང་གི་ཆ་ཤས་ལ་ངོས་འཛིན་བྱེད་དགོས་རེད། མིང་མཐའམ་མིང་གི་ཆ་ཤས་དེ་ ཡིན་གཅིག་མིན་གཅིག་པ་ཕ་ཕ་མ་གཅིག་པོ་ལ་ངེས་ཀྱི་མ་རེད། ད་དྲུག་པ་དེ་ག་རེ་ཟེར་ན་མིང་མཐའ་འདྲེན་ཚུལ། ད་མིང་མཐའ་འདྲེན་ཚུལ་ལབ་དུས་མིང་སྔ་མའི་རྗེས་འཇུག་གིས་མིང་ཕྱི་མའི་མིང་གཞི་དེ་ཡང་འདྲེན་གྱི་ཡོད་རེད། དཔེར་ན། མིང་དང་པོ་རྗེས་འཇུག་ཁ་གི་རྗེས་འཇུག་འ་དེ་གིས་མིང་གཉིས་པ་མིང་གཞི་པ་དེ་ཡང་དྲང་གི་ཡོད་རེད། དེ་དྲང་མཁན་དེ་ག་རེ། མིང་དང་པོ་ཁ་གི་རྗེས་འཇུག་འ་དེ་གིས་དྲང་གི་ཡོད་རེད། དེ་དྲངས་ནས་ཁ་བ་ཟེར་གྲུབ་པ་རེད། ད་དང་པོ། མིང་མཐའ་མ་འདྲེན་པའི་སྐབས་སུ་ཁ་དང་བ་གཉིས་འཇུག་དོན་ཁ་ཁ་རེད། ཁ་ཞེས་དུས་ལུས་ཀྱི་ཁ་དང་བ་ཞེས་པ་དུད་འགྲོའི་བ་ལ་གོ་བ་བྱས། ཁ་བ་ཞེས་གྲུབ་དུས་སྐབས་སུ་ལ་འཇུག་དོན་ལོགས་ཀ་ཅིག་འགྱུར་བ་དེ་ནམ་མཁའ་ནས་བབས་ཡོང་པའི་ཁ་བ་ལ་གོ་གི་ཡོད་རེད། ད་རྗེས་འཇུག་འ་དེ་དོན་ཐོབ་ལ་ཡོད་པ་རེད། ཡིན་ན་སྐད་གསར་བཅད་སྐབས་སུ་ཡིག་སྲོལ་ཡངས་པའི་དབང་དུ་ཨ་ནི་རྗེས་འཇུག་འ་དེ་དངོས་སུ་མ་བྲིས་པ་རེད། ཡིན་ན་ཕྲད་དང་རྣམ་དབྱེ་སྦྱར་དུས་སྐབས་སུ་ལ་རྗེས་འཇུག་འ་དེ་ཡོད་ཤག་བྱས་ནས་འབྲི་དགོས་རེད། ད་བདུན་པ་དེ་ལ་མིང་མཐའི་ཕྲད་དང་རྣམ་དབྱེ་འདྲེན་ཚུལ། ད་ལྟ་ངས་ཀྱིས་རྣམ་དབྱེ་གསུམ་དྲུག་གཉིས་ཟུར་འདོན་བྱས་པ་ཡིན། འདྲེན་མཁན་དེ་ཡང་མིང་མཐའ་ལ་བཞག་པ་ཡིན། མིང་མཐའ་གཅིག་པུ། ད་ཉི་མ་ལྟ་བུ་ལ་མཚོན་པ་ཡིན་ན་ཉ་གི་གུ་ཉི་ལ་ལྟ་དགོས་མ་རེད། མ་དེ་ལ་རྗེས་འཇུག་དངོས་སུ་མིག་གིས་མཐོང་གི་ཡོད་མེད་ལ་ལྟ་ཡ་རེད། ད་ལྟ་དངོས་སུ་གསལ་མི་འདུག་ག་རྗེས་འཇུག་དངོས་སུ་གསལ་མེད་དུས་ས་ཁར་ཐུག་བྲི་ཡ་རེད། ཉི་མའི་ལབ་ནས། དེའི་རྗེས་ལ་ག་རེ་འབྲི་དགོས་རེད། བྱ་ཚིག་འབྲི་དགོས་རེད། ད་ཉི་མའི་ཚིག་ཡི་གེ་སེར་པོའི་ནང་ལ་བྱ་ཚིག་གསལ་འདུག་འ་འོག་ཚ་གི་གུ་ཚི་ག་ཚིག་ཡིན་ན་ག་རེ་ཚིག་གི་ཡོད་རེད་དེ་གསལ་ཡོད་མ་རེད། ག་རེ་ཚིག་གི་ཡོད་རེད། ཡི་གེ་དཀར་པོ་དེ་ནང་གསལ་གི་ཡོད་རེད། ཉི་མའི་གདོང་པ་ཚིག་ད་ཉི་མའི་གདོང་པ་ཚིག་ལྟ་དུས། ནམ་མཁའི་ཉི་མའི་གིས་མི་གང་རུང་ཞིག་གི་གདོང་པ་ཚིག་སོང་ལབ་གི་ཡོད་རེད། རེད་བ། ད་དེ་ག་དུས་ཚིག་རེད། ག་འདྲས་སེ་ཚིག་རེད་དེ་གསལ་ཡོད་མ་རེད། ཨ་ནི་ཚིག་གྲུབ་ཅུང་རིང་དུ་བཏང་བ་ཡིན་ན་དེ་གསལ་ཡོང་གི་ཡོད་རེད། དེ་ནས་སྤྲིན་པ་ཆར་པ་ཆ་ཚང་འགྲོ་སྟངས་གཅིག་པ་རེད། རེད་བ། རྗེས་འཇུག་ཡོད་མེད་དེ་མིང་མཐའ་པ་ལ་ལྟ་དགོས་རེད། སྤྲིན་པའི་གི་པ། ཆར་པའི་གི་པ། དེ་དག་ལ་རྗེས་འཇུག་དངོས་སུ་མེད་ན་ས་ཁར་ཐུག་བྲི། སྤྲིན་པས་ཉི་མ་བསྒྲིབས། ཆར་པས་ལྗོན་པ་སྦངས། ལྗོན་པ་ལབ་དུས་སྐབས་སུ་ང་ཚོ་ཁ་སྐད་ལ་དུག་ལོག་ལབ་གི་ད་འོ་དེ་རེད། ཨ་ནི་ག་འདྲས་སེ་སྦངས། ག་དུས་སྦངས། ཉི་མས་སྤྲིན་པ་ག་འདྲས་སེ་བསྒྲིབས། ག་དུས་བསྒྲིབས། འོ་དེ་དག་གསལ་བ་ཡིན་ན་ཚིག་གྲུབ་དེ་བས་རིང་དུ་འགྲོ་གི་རེད། ད་བརྒྱད་པ་དེ་ག་རེ་སྐོར་ཡིན་ལབ་ན། མིང་མཐའ་གི་རྣམ་དབྱེ་དྲུག་པའི་ཕྲད་ག་འདྲས་སེ་འདྲེན་གྱི་ཡོད་མེད། རྗེས་འཇུག་དངོས་སུ་མེད་པའི་གི་རིགས་དེ་དག་གི་རྣམ་དབྱེ་དྲུག་པའི་ཕྲད་ག་འདྲས་སེ་འདྲེན་གྱི་ཡོད་མེད། དཔེར་ན་ཉི་མ། མ་དེ་གི་རྗེས་འཇུག་ཡོད་མེད་ལ་བལྟས་ནས་རྗེས་འཇུག་མེད་ན་འ་གི་གུ་འི་ཁ་ཐུག་བྲི། ཉི་མའི། ཨ་ནི་ཡི་གེ་སེར་པོ་དེ་ལ་ག་རེ། ཉི་མའི་དབྱིབས། ཨ་ནི་དཀར་པོ་དེ་ལ་ག་རེ། ཉི་མའི་དབྱིབས་ནི་ཟླུམ་པོ་རེད། སྟོན་ཀ་ལབ་དུས་སྐབས་སུ་ཀ་དེ་ལ་བལྟས་ནས་ཀ་དེ་ལ་རྗེས་འཇུག་དངོས་སུ་མཐོང་གི་མེད་པ་ཡིན་ན་འ་གི་གུ་འི་ཁ་ཐུག་བྲི། སྟོན་གྱི། སྟོན་གྱི་སྤྲིན་པ། སྟོན་གྱི་སྤྲིན་པ་དཀར་པོ་རེད། འ་གི་གུ་བ་ར་བཏགས་འབྲ་གི་གུ་འབྲི་དེ་ལ་མིང་མཐའ་ཡོད་མ་རེད། རེད་བ། མིང་མཐའ་མེད་དུས་འ་གི་གུ་བ་ར་བཏགས་འབྲ་གི་གུ་འབྲི་ཡི་གེ་དེ་ག་རང་ལ་བལྟས་ནས་རྗེས་འཇུག་མེད་པ་ཡིན་ན་འ་གི་གུ་འི་ཁ་ཐུག་བྲི། འབྲི་ཡི་འོ་མ། འབྲི་ཡི་འོ་མ་མངར་མོ་རེད། ད་འབྲི་ལྟ་བུ་ལ་མཚོན་པ་ཡིན་ན་འབྲི་གི་སྐོར་ལ་མང་པོ་བཤད་ཡ་ཡོད་རེད་བ། དཔེར་ན་འབྲི་གི་བདག་པོ། ཨ་ནི་འབྲི་ཡི་བེའུ་ལ་སོགས་པ་འབྲི་ཡི་སྐོར་ལ་མང་པོ་ཅིག་ང་ཚོ་གིས་བཤད་ཐུབ་ཀྱི་རེད་དེ། འབྲི་ཡི་འོ་མ་ལབ་ཡོང་དུས་ཨ་ནི་འབྲི་ལ་ཡོད་པའི་གི་འོ་མ་དེ་བཤད་ཀྱི་ཡོད་རེད། ད་ཡིད་ལ་བཞག་དགོས་པ་ཅིག་ལ་ག་རེ་རེད་ལབ་ན། ཉི་མའི་གི་མ། སྟོན་ཀའི་གི་ཀ། འབྲི་དེ་དག་ལ་རྗེས་འཇུག་དངོས་སུ་གསལ་གྱི་ཡོད་མ་རེད་དེ། ཡིན་པ་ཡིན་ན་དོན་ལ་རྗེས་འཇུག་འ་ཡོད་རེད། རེད་བ། ཨ་ནི་ཁ་སང་གོང་དུ་ཞུས་པའི་གི་བརྙན་ཐུང་གང་ཟག་དང་པོ་དབང་དུ་བྱས་པའི་ང་དེ་ལ་ཡང་ག་རེ་རྗེས་འཇུག་ཡོད་མ་རེད། རེད་བ། འ་དོན་ཐོབ་ལ་ཡོད་རེད། དེའི་རིགས་དེ་ཆ་ཚང་རྣམ་དབྱེ་གསུམ་པའི་དབང་དུ་བྱས་ན་ས་ཁ་ཐུག་དང་དྲུག་པའི་དབང་དུ་བྱས་ན་འ་གི་གུ་འི་ཁ་ཐུག་བྲིས་ཤེས་ན་འགྲིག་གི་ཡོད་རེད། ཨ་ནི་དེ་ནས་ཟླུམ་པོ་དང་དཀར་པོ་མངར་མོ་དེ་དག་ཆ་ཚང་ག་རེ་རེད་ལབ་པ་ན་རྒྱན་ཚིག་ཟླུམ་པོ་དེ་གི་དབྱིབས་འགྲེལ་བཤད་རྒྱག་གི་ཡོད་རེད། དཀར་པོ་དེ་གི་སྤྲིན་པ་དེ་གི་ཁ་མདོག་བརྗོད་ཀྱི་ཡོད་རེད། མངར་མོ་དེ་གི་འོ་མའི་གི་རོ་བརྗོད་ཀྱི་ཡོད་རེད། རེད་བ། ཨ་ནི་དེ་རིང་གི་བརྙན་ཐུང་དེ་མཚམས་དེ་ལ་བཞག་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། མགྱོགས་པོ་མཇལ་ཡོང་།